བོད་པ་ཅིག་ཡིན་པའི་གི་ཆ་ནས་བོད་ཀྱི་སྐད་དང་ཡི་གེ་ཤེས་དགོས་རྒྱུ་དེ། འཛམ་གླིང་གི་སྐད་ཡིག་ཚང་མ་ཤེས་པ་ལས་ཀྱང་གལ་ཆེ་གི་རེད། བོད་པའི་གི་བོད་སྐད་དང་བོད་ཡིག་མ་ཤེས་པ་ཡིན་ན། བོད་ནང་པ་སངས་རྒྱས་པ་གི་ཆོས། བོད་ཀྱི་རིག་གཞུང་། བོད་ཀྱི་མ་འོངས་པ། གང་ས་ཅི་ཐད་ཀྱི་ཐོག་ནས་ཞབས་འདེགས་ཡང་དག་པ་ཅིག་སྒྲུབ་ཐུབ་པའི་གི་ཆ་རྐྱེན་མ་ཚང་བ་རེད། ག་ལ་གང་འཚམ་ད་བྱེད་ཐུབ་ཀྱི་རེད་པ། ཡིན་ན་ཡང་ཆ་རྐྱེན་གལ་ཆེ་ཤོས་དེ་མ་ཚང་པ་རེད། ད་ང་རང་གིས་འདི་འདྲ་ཟེར་ན་ཕར་ལྟ་དུས་ཕྱོགས་གཅིག་ནས་བལྟས་ཚེ་ཡར་རྒྱས་འགྲོ་གི་ཡོད་པ་འདྲ་པོ། ཕྱོགས་གཅིག་ནས་བལྟས་ཚེ་ཉམས་ཀྱི་ཡོད་པ་འདྲ་པོ་དེ་འདྲས་མཐོང་གི་འདུག་དེ་འདྲས་ཡིན་དུས་དེ་ནི་ཡར་རྒྱས་འགྲོ་རྒྱུ་དེ་ཞེ་དྲག་གལ་ཆེན་པོ་རེད་དེ། ཡིན་ན་ཡང་དེ་ནི་བལྟས་ཚེ་ཅིག་འགྱུར་བ་བཏང་བྱས་ནས་ཡག་རུ་བཏང་ཡག་རང་གི་བསམ་བློ་ལ་དེ་ནས་རིག་པ་སྒྲིམ་བྱས་ནས་མང་པོ་ཅིག་བྱས་པ་ཡིན་ན། མཚམས་མཚམས་ལ་ང་ཚོ་ཡང་ལས་ཀ་གཅིག་གི་སྒང་ལ་མགོ་འཁོར་བྱས་ནས་དོན་དག་གལ་ཆེ་ཤོས་དེ་བརླག་གི་འདུག་ག། དེ་བརླག་པ་ཡིན་ན་དངོས་གནས་ཀྱི་གཏིང་ཟབ་པོ་དེ་མེད་པ་བྱས་ནས། ཨ་ནི་དེང་སང་འོ་མ་དེ་འདྲ་བཙོང་ཡག་འདུག་ག། འོ་མ་ཕྱེད་ཀ་འོ་མ་ཡིན་པའི་བཟོ་འདྲ་པོ། ཕྱེད་ཀ་ཆུ་ཡིན་པའི་བཟོ་འདྲ་པོ། དེའི་བཟོ་འདྲ་པོ་ང་ཚོའི་སྐད་དང་ཡི་གེ་དེ་ཚོ་དེ་འདྲའི་ཆགས་སོང་ན། ཨ་ནི་མ་འོངས་པ་ལ་གྱོང་ཞེ་དྲག་རེད། ད་ལྟ་བར་དུ་ལ་ཐུ་མི་སམ་བྷོ་ཊ་གིས་མཛད་པའི་གི་གཞུང་མང་པོ་བརླག་ཚར་བ་རེད། ད་ད་རུང་ཡང་དེ་འདྲ་བརླག་ཡག་གི་ཉེན་ཁ་ཡོད་རེད། དེ་ནས་དེ་འདྲ་སོང་དུས་སྐབས་སུ་ལ། མཁས་དབང་རྣམ་པ་ཚོས་ཀྱིས་ཨ་ནི་ལེགས་བཅོས་གནང་བའི་སྐབས་སུ་ལ། དེ་ནས་སྔན་མ་ནས་ཡོད་པའི་གི་ཡག་པོ་ལེགས་པོ་དེ་ཚོ་རང་འཇགས་བཞག་བྱས། ཨ་ནི་སྔན་མ་ནས་མེད་པ། ད་དེ་རིང་སང་ཉིན་གྱི་ཚན་རིག་རེད། དེ་ནང་བཞིན་གྱི་དེ་ནི་ད་རིག་གསར་གྱི་སྨན་རེད། འོ་དེ་ནང་བཞིན་གྱི་འཛམ་གླིང་གི་རྒྱལ་རབས་རེད། འོ་དེ་ཚོའི་གི་དེ་ནི་ཚིག་མ་འདྲ་བ་མ་འདྲ་བ་ང་ཚོ་བོད་སྐད་ཀྱི་ཐོག་ལ་དེ་ད་ལྟ་མེད་པ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ཚོ་ཡང་སྦྱར་གནང་ན་དེ་གལ་ཆེན་པོ་ཞེ་དྲག་འདུག། དེ་མ་གཏོགས་སྔོན་མ་ཡོད་པ་དེ་ཚོ་མར་བཟོ་བཅོས་རྩ་བ་ཉིད་ནས་གནང་ཉན་གྱི་མ་རེད། ང་རང་གི་རྨོངས་འཆར་དེ་འདྲ་བསམ་གྱི་འདུག། དེ་གལ་ཆེན་པོ་ཞེ་དྲག་རེད་ཤག།